ད་ག་ཟེར་དགོས་རེད། ང་རང་ཚང་མ་ལོག་དངོས་གནས་གཅིག་གི་ལྷག་བསམ་དད་འདུན་རྩེ་གཅིག་བྱས་ནས་ཡོད་བསྡད་པ་གཅིག་གིས་ང་ཚོ་འདིར་ད་འཛོམས་བྱས་རེད། ང་ཆུང་ཆུང་སྒང་ནས་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་དཔེ་ཡིད་ཆེས་དང་དགའ་མོས་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་གཙོ་བོ་སྐྱབས་རྗེ་སྟག་བྲག་རིན་པོ་ཆེ་དང་། ཨ་ནི་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་དང་ཅིག་དེ་ཚོའི་སྐུ་མདུན་ནས་ངས་དཔེ་ཆ་ཁྲིད་ཡག་དང་། ཨ་ནི་ཅིག་གི་མཚན་ཞབས་ཚོའི་མདུན་ནས་རྩོད་པ་སྦྱང་ཡག་དེ་ཚོ་འདྲ། ངས་ཅིག་ག་ཟེར་དགོས་རེད། བོད་ཀྱི་དགའ་བཞིན་སྤྲོ་བཞིན་དུ་བདེ་སྐྱིད་དེ་སློབ་སྦྱོང་བྱས་བྱས་འདུག་ས་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ང་ཚོ་འདུག་སེ་བསྡད་པའི་ཁ་ཐུག་ལ་ཡ། ཅིག་གི་ནུབ་གླིང་ཀ་ནས་ཨ་ནི་བོད་ཁ་ལྷ་མོ་དེ་མགོན་པོ་ཕྱག་དྲུག་པ་ལ་གསོལ་བ་རེ་བཏབ། ཨ་ནི་མགོན་པོ་ཕྱག་དྲུག་པ་ད་ང་ཕར་ཅིག་གསོན་བྲལ་བཟོ་འདྲ་བྱས་པ་རེད། རེད་དེ། མགོན་པོ་ཕྱག་དྲུག་པའི་སྣང་བ་རུ་དེ་ནམ་ཡང་མི་བརྗེད་པ་ཞིག་གི་འདུག་བསྡད་བསྡད་ཀྱི་འདུག་ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་ཅིག་ད་རྒྱ་གར་གྱི་ས་ཁུལ་དེ་འདྲ་དང་ཕྱི་རྒྱལ་གྱི་ས་ཁུལ་དེ་འདྲ་ལ་ང་མང་པོ་འདུག་སེ་སླེབས་པ་རེད། དེ་ད་སྐབས་སུ་བབས་པ་ད་དེ་རེད་དེ། རྒྱ་གར་ནུབ་རྒྱུད་ཀྱི་ད་ས་ཆ་ད་དེ་ཡ་ཨ་ནི་ཅིག་ད་རེས་ཅིག་ཡ་བརྟན་བཞུགས་ཀྱི་གསོལ་འདེབས་རུ་ཞིག་ད་ཅིག་གི་དེ་འདྲ་བྱུང་བ་རེད། ཁྱེད་རང་ཚང་མ་ལོ་ལྷག་བསམ་དང་སྙིང་སྟོབས་དངོས་གནས་འགྲན་ཟླ་བྲལ་བ་རེད། ཁྱེད་རང་ཚོའི་ལྷག་བསམ་དང་སྙིང་སྟོབས་དེ་འདྲ་གཅིག་གི་འདུག་སེ་ཡར་དྲངས་ཡོང་དུས་ཙ་ནས་ང་རང་ཆ་བཞག་ནས་ཕ་ཡུལ་ས་ཐག་རིང་པོ་ནས་སྐྱེས་ནས་དེ་ནས་ཡར་ལྷ་སར་འབྱོར། ཨ་ནི་རྩེ་ཕོ་བྲང་དང་ནོར་བུ་གླིང་ག་དང་དེ་བ་ལ་ཡར་བསྡད་ནས་ཅིག་གང་ལྟར་རྒྱལ་དབང་གི་མིང་འཁྱེར་བྱས་ཡང་ཆོས་སྲིད་ཀྱི་མཛད་སྒོ་མང་པོ་ཅིག་བྱས་ཡོད་རེད། ད་དེའི་དེ་ཚང་མ་ལོ་གང་ལྟར་མིའི་བསྟན་པའི་ཞབས་འདེགས་སྒྲུབ་ཡག་ཆགས་བསྡད་ཡོད། ཨ་ནི་ང་སྐྱེ་ས་ཨ་ནི་མདོ་སྨད་ཀྱི་ད་ས་ཁུལ་དེ་འདྲ་ཅིག་ལ་ཡ་སྐྱེས་བྱས། དེ་འདྲ་ཡ་ལྷ་སར་སླེབས། ཨ་ནི་དཔེ་ཆ་བལྟས། ཕར་ཕྱིན་དབུ་མ་དེ་ཚོའི་གྲས་དེ་ངས་དགའ་རབ་བལྟས་ཡོད་རེད། ཨ་ནི་མངོན་པ་མཛོད་ཞེ་དྲག་གིས་དོ་སྣང་བྱས་མེད་དེ། རི་རབ་གླིང་བཞི་གླིང་ཕྲན་ཟེར་བ་འདྲ་ཡིད་ཆེས་བྱེད་དགོས་མ་རེད། བྱས། གཞན་གང་ལྟར་དབུ་མ་ཕར་ཕྱིན་ཚད་མ་དེའི་དེ་གཞུང་ལ་ཡ་དངོས་གནས་དྲང་གནས་ཀྱི་བོད་ཀྱི་གྲོགས་ཁ་ཡག་ཡོད་བསྡད་པ་བྱས་བྱས་དཔེ་ཆ་དེ་བལྟས་པ་རེད། ད་བར་སྐབས་གང་ལྟར་བའི་སྐྱིད་སྡུག་ལེགས་ཉེས་སྣ་ཚོགས་བྱུང་ཡོད་རེད་དེ། ཡིན་ནའི་ངའི་ཚེ་སྲོག་ལ་འགྱུར་བ་ཁྱོན་ནས་མེད་ལ། ཅིག་གང་ལྟར་ངའི་སེམས་ཤུགས་ལ་འགྱུར་བ་ཁྱོན་ནས་མེད། གང་ལྟར་མི་བོད་བསྟན་སྲིད་ཀྱི་ཞབས་འདེགས་ཞེས་ཕ་སི་ཏེ་ཅིག་རྒྱ་མིའི་ངོས་ནས་གནས་ཚུལ་ག་རེ་བལྟས་ནས་ག་རེ་བཤད་ནས་མ་བཤད་ནས་ང་རང་ང་རང་ལས་ཀྱིས་བསྐོས་བཞག་པ་ཅིག་རེད། དེ་རིང་ཁ་སང་རྒྱ་མིའི་རྒྱ་ནག་ནང་ལ་ཡིན་ནའི་ཅིག་གི་ནང་ཆོས་ལ་དོ་སྣང་བྱེད་མཁན་དང་ཅིག་ང་ཡ་དགའ་མོས་བྱེད་མཁན་དེ་ ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། བྱས་ད་ག་ད་ཅིག་གི་བསྟན་པ་དང་བསྟན་པ་འཛིན་མཁན་འདི་ཚང་མ་ལོག་ལ་ཡ་ཕན་ཐོགས་ཡོང་ཡ། དེ་བསམ་བློ་གཏིང་གཏུག་བྱས་ནས་སྦུ་སུབ་དོག་པོ་མེད་པ་བྱས། བསམ་བློ་ཕར་གུ་ཡངས་པོ་བྱས་འདུག་རྒྱ་ཆེན་པོ་བྱས་ནས་བསམ་བློ་བཏང་བྱས། ད་ད་རེས་དེ་སྐབས་སུ་བབ་པ་བརྟན་བཞུགས་ཀྱི་ཅིག་མཛད་སྒོ་འདི་འདྲ་ཅིག་གྲ་སྒྲིག་བྱེད་མཁན་གཙོ་བོ་རུ་དེ། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་རྣམས། ལྷོ་ཁའི་སྐྱིད་སྡུག་ཚོགས་པ། ཨི་ཐི་ཀའི་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་། ཞེས་ན་འོ་དེའི་རིགས་ད་གཙོ་བོར་བྱས་བྱས། དུས་སྙིགས་མ་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འགྱུར་བ་ཆེན་པོ་དང་ཆབས་ཅིག་ཅིག་གི་ཏཱ་ལའི་བླ་མ་ཟེར་ནས་ཅིག་གི་ཚང་མས་དགའ་མོས་བྱེད་ཡ་རུ་འདི་ད་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས། ད་དེ་རིང་ཁ་སང་ཅིག་འཛམ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ནས་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་དགའ་པོ་བྱེད་མཁན་འདི་མང་པོ་ཞེ་པོ་བྱུང་འདུག་བ། ཨ་ནི་ངའི་ངོས་ནས་ཆ་བཞག་ནས་གང་ལྟར་ཅིག་ང་དེ་ད་ལས་དང་སྨོན་ལམ་གྱི་དེ་འདྲ་ཅིག་ལ་ད་གྲུབ་བསྡད་ཡོད་རེད། ཨ་ནི་གང་ལྟར་ཅིག་ང་དང་ལས་འབྲེལ་ཡོད་བསྡད་པ་ཅིག་ཚང་མ་ལོ། ཨ་ནི་བག་ཆགས་བཟང་པོ་ཅིག་བཞག་ཐུབ་ཡག་ཅིག་དང་། དེ་ལ་བརྟེན་ནས་ཨ་ནི་ད་ག་ཚོད་རེད། ཚེ་རབས་ནས་ཚེ་རབས་ང་རང་ཚོ་འདི་ནི་ཡང་ཅིག་འབྲལ་མེད་མཉེས་གཤིན་རྗེས་སུ་འཛིན་ཡག་དེ་འདྲ་ཅིག་ཁྱེད་རང་ཚོས་སྨོན་ལམ་རྒྱག་གི་རེད། ངས་སྨོན་ལམ་རྒྱག་གི་ཡོད། ཟེར་གང་ལྟར་ང་ཚོ་དེ་འཕྲལ་སེལ་འཕྲལ་སེལ་ཅིག་ཚུར་འདུས་ཡང་ཕར་ཁ་གྱེས་བྱས་འདུག་སེ་འགྲོ་གི་ཡོད་རེད། དེ་ཡིན་ནའི་རྩ་བའི་ང་ཚོ་ལྷག་བསམ་དང་དད་པ་ལ་འགྱུར་བ་ཁྱོན་ནས་མེད་པ་ཅིག་རེད་འདུག་བ། ཚེ་རབས་ནས་ཚེ་རབས་དེ་འདྲའི་གི་ད་དད་མོས་འདི་འགྱུར་བ་མེད་པ་བྱས་ནས་བསྡད་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་རིང་འདི་ཨ་ནི་ད་ག་སོག་རེད་ད། རྡ་རམ་ས་ལའི་ད་ས་ཁུལ་དེ་ཅིག་གི་ད་དེ་རིང་ཞེས་ང་དེའི་བོད་ཀྱི་བརྟན་བཞུགས་ཀྱི་ཚོར་བཤད་བཤད་འདུག་སེ་ཁྱེད་རང་ཚོས་ད་མཛད་སྒོ་འདུག་ཚོགས་པ་རེད། ཨ་ནི་ང་རས་སྨོན་ལམ་གང་ཡོང་བརྒྱབ་པ་ཡིན། ཤ་ད་དུང་མུ་མཐུད་ནས་ཅིག་ངས་ལུས་རྟེན་འདིའི་ཐོག་ནས་གང་ལྟར་བོད་བསྟན་འགྲོ་སྤྱིའི་དོན་དག་ལ་ང་མི་ཚེ་རིང་པོ་བསྡད་ནས་ངས་བོད་རྒྱ་ཆེའི་མི་མང་གི་ལ་རྒྱ་ཆེའི་མི་མང་གཙོ་བོར་གྱུར་པའི་ཨ་ནི་ཞིག་ང་དང་དད་པ་དང་ཨ་ནི་འདུན་པ་རྩེ་གཅིག་ཡོད་དེ་ངས་ཚང་མ་ལོག་ལ་ཡ་ཨ་ནི་མུ་མཐུད་ནས་ཕན་ཐོགས་ཡོང་ཐུབ་ཡ་ཞིག་གི་ང་རའི་སྨོན་ལམ་རྒྱག་གི་ཡིན་ལ་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བྱས་ནས་ཅིག་གང་ལྟར་བར་དུ་ཅིག་མི་ཡི་དགའ་པོ་བྱེད་ཡ་རུ་ཅིག་གི་དེ་ནང་པ་གཅིག་པོ་རེད་མི་འདུག་ག། ཅིག་ཡེ་ཤུའི་ཆོས་པ་དང་ཆོས་མེད་མཁན་དེ་འདྲ་མང་པོ་ཅིག་གི་ཚན་རིག་པ་དེ་འདྲ་མང་པོ་ཅིག་གི་ཅིག་ང་དགའ་པོ་ཤ་བྱེད་ཀྱི་རེད། བྱས་ཙང་ཀ་ས་ད་དེ་འདྲས་ཀྱི་དགའ་མོས་བྱེད་མཁན་ཚང་མ་ལོག་གི་ཅིག་ཇི་ལྟར་བའི་འདོད་པ་ཡོད་པ་ནང་བཞིན་ཅིག་གིས་ང་དེ་མི་ཚེ་རིང་པོ་ཅིག་འཚོ་བའི་ཐོག་ནས་ཨ་ནི་ཅིག་རྒྱ་ནག་ནང་ལ་ད་ནང་པའི་ཆོས་དར་ཡག་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ཨ་ནི་བོད་གཙོ་བོ་བྱས་ནས་དེའི་ད་གང་ལྟར་ཏཱ་ལའི་བླ་མ་དང་འབྲེལ་བ་ཡོད་དེ་ངེད་ཀྱི་ས་ཁུལ་དེའི་ཚང་མ་ལོག་ལ་ཅིག་ཆོས་དད་ཇེ་ཟབ་ཇེ་ཟབ་ཇེ་བརྟན་ཇེ་བརྟན་དུ་བསྡད་ཡག་ཅིག་དང་། དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཞབས་འདེགས་ཨ་ནི་ ཞེས་དངོས་གནས་དྲང་གནས་ཀྱི་ཡང་ཁོ་ཁ་ཐུག་ཁ་ཐུག་གི་དཔེ་ཨ་ནི་དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་གི་འོག་ནས་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱབ། ཁྱེད་རང་ཚོ་ཚང་མ་ལོ་སྨོན་ལམ་རྒྱབ། ང་ཚོ་འདི་ཡིན་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགེ་སློང་གི་ད་དུག་ལོག་དེ་གོན་བྱས་ཡོད་རེད། ད་འདི་དངོས་གནས་དྲང་གནས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་མཁན། ཨ་ནི་སྟོན་པ་ལ་སྒྲུབ་པའི་མཆོད་པ། དངོས་གནས་དྲང་གནས་ཀྱི་བོད་སྐད་ད། ང་ལོ་གཅིག་ཞིག་གཉིད་ལམ་ལ་ཡ། ཨོ། དེ་ཚོགས་ཁང་ཆེན་པོ་ཞིག་ནང་ལ་ཡ་འདུག་སྟོན་པ་ཐུབ་པའི་དབང་པོ་དབུས་ཡི་གེ་བཞུགས་ཤག་ཨ་ནི་ང་མར་གཟིགས་བྱས་ཡར་ཤོག་ཅེས་གསུང་གི། ཨ་ནི་ང་ཡ་སྟོན་པའི་སྐུ་མདུན་ལ་ཡ་གུས་ཞབས་ཆེན་པོ་བྱས་བྱས་ཕྱིན་པ་ཡིན། ཨ་ནི་ང་ཨ་ནི་སྟོན་པའི་འཁྲིས་དེ་སྡོད་ཨ་ཟེར་ནས་གསུངས་བྱུང་། ཨ་ནི་ང་མགོ་ལ་མར་བྱུག་བྱུག་རུ་ཅིག་བཏང་བྱས། ཅེས་སྟོན་པས་མཉེས་པོ་ཞེ་དྲག་གནང་གི། བྱས་ཙང་ང་ར་ཡ་ད་དངོས་གནས་དྲང་གནས་ཀྱི་སྟོན་པའི་ཞབས་འདེགས་སྒྲུབ་ཀྱི་ཡོད་བསམ་པ་རུ་བྱས་བྱས་པའི་དད་པ་རུ་རྩེ་གཅིག་སྐྱེས། ད་སྟོན་པའི་ཞབས་འདེགས་མུ་མཐུད་ནས་ངས་སྒྲུབ་བསམ་པ་ཅིག་གི་སེམས་ཤུགས་རུ་སྐྱེས་བྱས་དེ་འདྲ་བྱས་པ་ཡིན། གང་ལྟར་འཛམ་བུ་གླིང་གི་འགོ་ཁྲིད་མི་མཚོན་ཆ་དང་དབང་ཤུགས་ཀྱི་ཐོག་ནས་འགོ་ཁྲིད་བྱེད་མཁན་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་འགོ་ཁྲིད་ཟེར་ཡ་དེ་དད་པ་དང་མོས་པའི་ཐོག་ནས་ཡང་འགོ་ཁྲིད་པ་ཅིག་རེད་འདུག་ག་ངའི་དེ་མེ་མདའ་འཁྱེར་གྲི་འཁྱེར་ཞེས་འགོ་ཁྲིད་ཀྱི་ཡོད་མ་རེད་པ། གང་ལྟར་ཅིག་ང་རང་ཚོའི་དམིགས་ཡུལ་ཁོ་རང་དངོས་གནས་དྲང་གནས་ཀྱི་མི་མང་པོ་ཅིག་ལ་ཕན་ཡག་ཅིག་གི་ང་ཚོ་ད་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ད་དུང་ཡང་རྒྱ་ནག་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག་ང་ཚོ་དེ་ད་རྒྱ་གར་ལ་བསྡད་བསྡད་ཀྱི་ཡོད་རེད། བྱས་ད་ག་ད་རྒྱ་གར་གཙོ་བོར་གྱུར་པའི་ད་འཛམ་བུ་གླིང་འདིའི་ཡུལ་གྲུ་མང་པོའི་ནང་ལ་ཅིག་ཏཱ་ལའི་བླ་མ་ཟེར་ནས་མོས་པ་རུ་བྱེད་མཁན་ཅིག་ནས་ཅིག་མིང་འདི་ཐོས་ནས་དགའ་པོ་བྱེད་མཁན་དགའ་རོགས་མང་པོ་རེད་ཤག་བྱས་ད་དེ་འདྲ་ཅིག་ག་ད་ཅིག་བསྟན་པ་དང་འགྲོ་བའི་དོན་ད་བྱེད་ཡ་ངས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཁྱེད་རང་ཚང་མ་ལ་ཨ་ནི་ཧུར་ཐག་པ་ཐག་གནང་ཤོག་ག་ད་ངའི་མི་ཚེ་ལོ་135་ཅིག་བསྡད་ཀྱི་རེད་བསམ་པ་ཅིག་ཡོད་ལ། ངས་འདི་བཤད་བཤད་བསྡད་ཀྱི་ཡོད། བྱས་གང་ལྟར་བྱས་ང་མོས་པ་བྱེད་མཁན་ནང་པ་ཙམ་མ་ཡིན་མཁན་ཡེ་ཤུ་དེ་འདྲ་ཡི་མང་པོ་ཞིག་ཡོད། ཨ་ནི་ཚན་རིག་པ་མང་པོ་ཞིག་ཡོད། ས་དེ་ཚོ་ཚང་མ་ལོག་ལ་ཡ་ཅིག་ངའི་ལུས་སེམས་འདིའི་ཐོག་ནས་ཅིག་གི་ད་འདོད་པ་བསྐང་ཡག་ཡིད་ཚིམ་ཡག་དེ་འདྲའི་ཅིག་ད་ཡོང་ཡག་ཨ་ནི་ངའི་ངོས་ནས་གང་ལྟར་ཅིག་གཞན་དོན་དུ་སེམས་བསྐྱེད་ཡག་ཞོགས་ཀས་ཡར་ལངས་པ་ནས་བཟུང་ཅིག་གི་སེམས་བསྐྱེད་ཞེ་པོ་ཅིག་བསམ་བཏང་གི་ཡོད་རེད། མི་ད་དེ་བསམ་དོན་པའི་ཆོས་བཞིན་དུ་འགྲུབ་པ་ཅིག་གི་ང་རང་གིས་སྨོན་ལམ་རྒྱག་གི་ཡིན་ལ། ཁྱེད་རང་ཚང་མ་ལོག་གིས་ཨ་ནི་སྨོན་ལམ་མཚམས་སྦྱོར་གནང་ཤོག་ཨ། བཀྲ་ཤིས་བདེ་ལེགས། འོ་ལགས་སོ། ཐོག་མར་འཕགས་པ་སྤྱན་རས་གཟིགས་དངོས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་ད་རེས་འདི་ན་ཆིབས་བསྒྱུར་གནང་བའི་ནི་དགེ་བའི་བཤེས་གཉེན་ཆེན་པོ་རྣམ་པ་ཚོ་དབུ་གཙོས་པའི་སྐྱབས་ཡུལ་ནི་འཕགས་པའི་དགེ་འདུན་རྣམས་དང་། དེ་ནས་རང་གཞུང་རྒྱལ་ཚོགས་རྣམ་པ། དགའ་ལྡན་ཕོ་བྲང་གི་དེ་ནས་ཕྱག་ལས་གནང་མཁན་རྣམ་པ། གཞན་ཡང་འདི་ནི་འདི་ན་ཕེབས་བསྡད་པའི་ད་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ་དེ་ང་རང་སྒེར་གྱི་ཁ་ཐུག་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མར། དེ་ནས་ད་ངའི་ཁ་ཐུག་ནས་དམིགས་བསལ་ཅིག་ཞུ་ཡ་འདྲ་བོ་གང་ཡང་དྲན་གྱི་མི་འདུག་དམིགས་བསལ་གྲ་སྒྲིག་འདྲ་བོ་དེ་འདྲ་གང་ཡང་བྱེད་རྒྱུ་མ་བྱུང་། དེ་ནས་ཁོང་རྣམ་པས་ཧབ་རྒྱག་ཧོབ་རྒྱག་ཅིག་བཤད་དགོས་གསུང་གི་འདུག་དེ་ནས་མིན་ཟེར་ཞུ་མ་ཤེས། དེ་འདྲ་ད་རྟེན་འབྲེལ་གྱི་ས་མ་མཐོང་ཙམ་ཅིག་དེ་ཚིག་ཁ་ཤས་ཞུས་ན་འདྲ་བསམ་སོང་། དེ་ད་རིང་འདི་ན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་དགུང་ལོ་90་ལ་ཕེབས་པའི་དུས་ཆེན་ཁྱད་པར་ཅན་གྱི་དེ་ནི་འདི་འདྲ་ཅིག་ལ་དེ་ནི་ང་འདི་ན་བཅར་ཡ་གི་གོ་སྐབས་རག་པ་དེ་དཔེ་མ་སྲིད་པའི་དེ་ནི་སྐལ་པ་བཟང་པོ་བྱུང་སོང་། དེ་འདྲ་པོ་འབྱུང་གི་རེད་བསམ་ནས་ད་ནི་སེམས་བསམ་པའི་ཡུལ་ལ་ཡང་འཁོར་མ་མྱོང་། དེ་འདི་དུ་ཁོ་རང་ཡང་ཅིག་ག་ཞུ་དགོས་རེད། ལས་དང་སྨོན་ལམ་ཅིག་གིས་ད་རིང་འདི་ན་དེ་འདྲ་གི་བཅར་ཡ་གོ་སྐབས་རག་པ་དེ་དཔེ་མ་སྲིད་སྐལ་པ་བཟང་པོ་བྱུང་སོང་། དེ་ཡིན་དུས་དེ་ནི་བརྟན་བཞུགས་ཀྱི་གོ་སྒྲིག་གནང་མཁན་ཚང་མ་ལོ་ལ་དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དོན་ཚན་གཉིས་པ་འདྲ་པོ་དེ་ད་ང་ལ་འདུག་སེ་ནམ་རྒྱུན་ང་རང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་མཇལ་ཡོང་དུས་དཔེ་མ་སྲིད་པའི་ཧ་ལས་པ། དེ་ནས་ཅིག་བསམ་ཡུལ་ལས་འདས་པ་ཡོང་གི་འདུག་ད་དེ་ཡང་རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བྱིན་རླབས་ཁོ་ན་རེད་འདྲ་མིན་དེ་འདྲ་བསམ་གྱི་འདུག་ད་དཔེར་ན་ང་རང་ཚོ་ཆོས་དང་འཇིག་རྟེན་ག་བ་ལ་བྱས་པ་ཡིན་ན་ཡང་། དཔེར་ན་ཆོས་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་ད་ང་རང་ཚོ་དེ་ནས་ཆོས་ཁུངས་ཆེན་པོ་ལྔ་གཡུང་དྲུང་བོན་དང་བཅས་པའི་དེ་ནས་ཆོས་སྡེ། དེ་ནས་རྒྱ་གར་འཕགས་པའི་ཡུལ། དེ་ག་ནང་བཞིན་ནེ་པཱལ། འབྲུག་ལ་སོགས་པ་དང་ག་ས་ག་ལ་མང་པོ་ཞེ་པོ་ཅིག་གསར་དུ་དེ་ནས་ཕྱག་བཏབ་ཡོད་རེད་བ། ཕྱག་བཏབ་པ་དེ་ཚོའི་ནང་ལ་སྔ་མ་ལས་ཀྱང་ལྷག་པ་རེད་བསམ་གྱི་ཡོད། སྔ་མ་ཡིན་ན་ཅིག་གྲྭ་ཚང་དགོན་སྡེ་ཁག་དེ་ཚོ་ཅིག་ཆོ་ག་ཕྱག་ལེན་ཙམ་དེ་འདྲ་མ་གཏོགས་ཡོད་མ་རེད་བ། དེ་རྒྱལ་དབང་ཐམས་ཅད་མཁྱེན་པས་བཀའ་སློབ་གནང་ནས་དེང་སང་ད་གྲྭ་ཚང་ཕལ་ཆེ་བ་ལ་ད་བཤད་གྲྭ་མེད་མཁན་རྩ་ནས་ཡོད་མ་རེད། གང་གའི་ནང་ལ་དེ་ནི་ཅིག་གཞུང་བཀའ་པོད་ལྔ་ལ་ད་ཐོས་བསམ་བྱེད་མ་མྱོང་མཁན་ཕལ་ཆེར་རབ་བྱུང་པ་མེད་ཟེར་ལབ་ན་ཆོག་པ་ལྟ་བུ་དེ་འདྲ་ཡོད་རེད། ཨ་ནི་དེ་ཙམ་མ་ཟད་པར་དེའི་ཐོག་ལ་འདི་དེང་དུས་ཀྱི་ཤེས་ཡོན་ཡང་ག་ལ་གང་འཚམ་སྦྱངས་བྱས་ནས་ཐམས་ཅད་ད་ག་ཞུ་དགོས་རེད་གོ། དེ་གནའ་དེང་གཉིས་ཟུང་དུ་འཇུག་པའི་གཤོག་པ་གཉིས་ལྡན་གྱི་སྐྱེས་བུ་རྐྱང་རྐྱང་ད་དུས་རབས་21་པ་ལ་གང་ཟག་དུས་རབས་21་པའི་ནང་གི་ད་ནང་པ་སངས་རྒྱས་པ་བྱེད་པ་བཀའ་སློབ་གསུངས་པ་ནང་བཞིན་དེ་འདྲ་ད་ལྟ་ཡོང་དང་ཡོང་བཞིན་པ། དེ་ནི་ཡོང་དང་ཡོང་བཞིན་པ་དེ་ཚོ་ཐམས་ཅད་རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བྱིན་རླབས་ཉག་གཅིག་དེ་ལས་བྱུང་བ་རེད་གསུངས་ན་དེ་ཡང་བསམ་གྱི་ཡོད། དེ་ནི་ཁོང་རང་གི་བཀའ་སློབ་གནང་བ་ནང་བཞིན་ང་རང་ཚོ་གིས་འབད་བརྩོན་བྱས་པ་ལ་བརྟེན་ནས་བྱུང་བ་རེད། དེ་ག་ནང་བཞིན་འཇིག་རྟེན་གྱི་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་ཡང་ད་དངོས་གནས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་བྱས་ནས་ད་སློབ་གྲྭ་རྒྱལ་ཁབ་ག་ས་ག་ལ་དེ་ནས་བཙུགས་ནས་འདུག་པ་ལ། དེའི་ནང་ནས་ད་ཤེས་ཡོན་ཅན་ག་ཚོད་མང་པོ་ཐོན་གྱི་འདུག་ཐོན་བཞིན་པ། ཐོན་ཟིན་པ། ཐོན་བཞིན་པ། ད་ལྟ་དེ་ནས་མ་འོངས་པ་ན་ཐོན་པར་གྱུར་པ། འདི་ཚོ་ལ་ལྟ་ཡོང་དུས་དངོས་གནས་འདི་མིང་ལ་ད་སྐྱབས་བཅོལ་གཞུང་ཟེར་ལབ་པ་རེད་མ་གཏོགས་དངོས་གནས་རང་བཙན་ཡོད་པ་ལས་རང་བཙན་ཡོད་མཁན་གྱི་རྒྱལ་ཁབ་འདི་ཚོ་དང་དོ་མཉམ་པའམ་ཡང་ན་སྐབས་རེ་ལ་ནི་ད་རང་བཙན་ཡོད་མཁན་རྒྱལ་ཁབ་འདི་ཚོ་ལས་ཀྱང་ལྷག་ས་རེད་བསམ་པ་འདྲ་བ་ནི་འདི་འདྲ་འདྲ་བོ་མཇལ་གྱི་འདུག་ལ། དེ་ཡིན་དུས་འདི་ཚོ་ལ་དཔེ་མ་སྲིད་པའི་སྙིང་ཐག་པ་ནས་དེ་ནས་རྗེས་སུ་ཡི་རང་དང་ད་ནི་ཕར་ཡིན་ན་ཡང་གོང་ནས་གོང་འཕེལ་ཡོང་བར་ཤོག་ཟེར་ན་དེ་ནས་ནམ་རྒྱུན་སྨོན་ལམ་ཡང་རྒྱག་གི་ཡོད། དེ་ག་ནང་བཞིན་ཚང་མ་གིས་དེ་རྒྱལ་དབང་མཆོག་གི་བཀའ་སློབ་ལམ་སྟོན་ག་འདྲས་གནང་ཡོད་ན་ད་གིན་དགེ་བཤེས་ལགས་གསུངས་པ་ནང་བཞིན་རྒྱལ་དབང་མཆོག་གིས་དེ་ལམ་སྟོན་གནང་བཞག་པའི་ལམ་ཆེན་དེ་ལ་ཚང་མ་གིས་དེ་ནས་ཤར་བསྐྱོད་བྱེད་ཐུབ་པ། དེ་འདྲའི་གནང་རྒྱུ་དེ་དེ་ནི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ད་ལྟ་བར་དུ་དཔེ་ཕུན་སུམ་ཚོགས་པ་གྲ་འགྲིག་པ་གང་ཡིན་ཚད་ཡག་པོ་འདུག་ཡིན་ན་ཡང་འདི་ལ་ཡང་བར་ཆད་ཅིག་ཡོང་བསྡད་ཀྱི་འདུག་བ། དེ་བར་ཆད་དེ་ག་འདྲ་ཞིག་ཡོང་པ་རེད་བསམ་དུས་ད་ཅི་བྱས་ན་ཡག་པོ་ཡིན་ས་རེད། གང་ཡིན་ཟེར་ན་མཁས་པ་མང་པོ་ཞེ་པོ་ཅིག་ཐོན་ཡོད་པའི་རྟགས་རེད་པ། མཁས་པ་མང་འགྲོ་དུས་མཁས་པ་རེ་རེ་མཁས་པ་གཅིག་གི་ཐོག་ནས་གཅིག་གིས་རྒྱུ་མ་ཚོར་ནས་འདི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད་གོ། ཆོལ་ཁ་ཕན་ཚུན་རེད། དེ་ག་ནང་བཞིན་གྱི་ཅིག་ཚོགས་པ་ཕན་ཚུན་ནང་མ་འཆམ་པ་འདྲ་བོ་དེ་འདྲའི་ཏོག་ཙམ་ཅིག་ཡོང་འདྲ་བོ་འདྲ་བོ་དེ་འདྲའི་བྱེད་ཀྱི་འདུག་དེ་ཚོའི་ཐད་ལ་ཡིན་ན་དེ་འདྲ་མ་ཡིན་པ་ཐམས་ཅད་ཀྱིས་ད་ཐུགས་མཐུན་པོ་གནང་རྒྱུ་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན་ང་རང་ཚོ་ཚང་མ་ལོ་ད་ཆོས་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ནི་རྒྱལ་དབང་ཐམས་ཅད་མཁྱེན་པའི་སྐུ་མདུན་ནས་དབང་ལུང་ཁྲིད་གསུམ་ད་ཞུས་ཡོད་རེད་བ། དེ་འདྲ་གང་ག་དེ་ད་པའི་ཆོས་གྲོགས་དེ་ནས་དམ་ཚིག་གཅིག་ཏུ་སྤུན་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་ད་བླ་མའི་སྐུ་ཚེ་ཞབས་པད་བརྟན་མ་བརྟན་ཟེར་དེ་ཡང་སློབ་མ་གི་དམ་ཚིག་ལ་ཡང་རག་ལས་ཀྱི་རེད་གསུང་གི་འདུག་བ། དེ་ཡིན་དུས་ང་རང་ཚོ་འོག་ནས་འཁྲུག་པ་ཤར་ལ་རྒྱབ་གང་ནས་བརྟན་བཞུགས་ཕུལ་བསྡད་ན་ཡང་དེ་ཡང་ཏོག་ཙམ་འགྲིག་གི་མི་འདུག་བ། དེ་ཡིན་དུས་ཐམས་ཅད་ཀྱི་དེ་ནས་གང་ཟག་དམ་ཚིག་གཙང་མ་ཐུགས་མཐུན་པོ་གནང་ཡ་དེ་རྩ་བའི་བླ་མའི་གི་ཞབས་བརྟན་གྱི་ནང་ནས་མཆོག་ཏུ་གྱུར་པ་ཅིག་དེ་ཡིན་ས་རེད། འོ་དེ་འདྲ་བྱུང་པ་ཡིན་ན་དེ་ང་རང་ཚོ་བོད་ཀྱི་ད་ག་རེ་ཞུ་དགོས་རེད། ཆོས་སྲིད་གཉིས་ཀྱི་བྱ་བ་ཐམས་ཅད་དེ་ནི་གེགས་མེད་གང་ཟག་ལྷུན་གྱིས་གྲུབ་པ་དེ་འདྲ་ཅིག་ཡོང་ས་རེད་བསམ་ན་དེ་འདྲ་ཅིག་དྲན་གྱི་འདུག་ད་དོན་ཚན་གསུམ་པ་དེ་ང་ཞུ་དགོས་ཡིན་ན་མིན་ན་ཐེ་ཚོམ་འདྲ་པོ་ཡོད། ད་དེ་ང་སྔ་མ་ནས་སེམས་ལ་དྲན་བསྡད་པ་ཅིག་རེད། ད་དེ་ནས་ཞུ་བཞག་ན་ཕལ་ཆེར་འགལ་བ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ང་རང་གི་ལྐུགས་པ་གི་ཅིག་བསམ་འཆར་འདྲ་བོ་ཅིག་ཡིན། འདི་བལྟས་ན་ད་ལྟ་ཕལ་ཆེར་ཡོད་ན་གནང་བསྡད་ཡོད་འགྲོ། ད་ང་རང་གི་ཡང་ན་ཧ་མ་གོ་བ་ཡིན་གྱི་རེད། ད་ལྟ་ང་རང་ཚོ་དེ་ནས་འཛམ་བུ་གླིང་འདིའི་ནང་ལ་ད་བོད་ཀྱི་ནང་ཆོས་ཟེར་ནས་ང་རང་ཚོ་གཞན་དག་ལ་ངོམ་རིན་ཆོག་པ། ཨ་ནི་མི་རིགས་གཞན་དག་ཚོ་གིས་ན་བོད་ཀྱི་ནང་ཆོས་ཟེར་ནས་ཡིན་མིན་དེ་ནས་ཐམས་ཅད་ཚུར་རང་བཞིན་གྱིས་བསྡུ་ཡོང་ཡ་འདི་ད་ང་ཚོ་བོད་ཀྱི་རིག་གཞུང་བོད་ཀྱི་ནང་ཆོས་དེ་རེད་དོ། ད་འདི་ཡིན་དུས་འདི་ཡོང་ཡ་དེ་ག་འདྲས་ཞིག་ཡོང་པ་རེད་ཟེར་ན། བོད་ཀྱི་དེ་ནས་སྔོན་གྱི་ད་ཆོས་རྒྱལ་མེས་དབོན་རྣམ་པ་གསུམ་ཁོང་རྣམ་པ་གིས་དེ་ནས་སྐུ་ལས་བསྐྱོན་བཞག་པ། འོ་དེ་འདྲའི་གཅིག་ལ་དེ་ནས་བྱུང་པ་རེད་དོ། འདི་ཡིན་དུས་ད་དེ་ནས་ཡིན་ད་ད་ང་རང་ཚོ་ངོམ་མི་ཆོག་པ་དེ་ད་རྒྱལ་བའི་དེ་ནས་བཀའ་འགྱུར་པོ་ཏི་100་ལྷག་ཙམ་ཅིག་དེ་ནས་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་ཡོད་རེད། ད་དེ་ཚོ་དེ་ནས་ད་ང་ཚོ་ངོ་མ་ཡོད་ན་མེད་ན་འདྲ་བ་རེད་བ། ད་དེ་ཡོང་ཡ་དེ་དེ་སྔོན་གྱི་ཆོས་རྒྱལ་མེས་དབོན་རྣམ་པ་གསུམ་ཚོ་གི་ད་བཀའ་དྲིན་ཡིན་པ་རེད། དེ་ཡིན་དུས་ཁོང་རྣམ་པས་བཀའ་དྲིན་རྗེས་སུ་དྲན་པའི་ཆེད་དུ་དེ་ནས་ཅིག་ལོ་རེ་རེ་ལ་ཁོང་རྣམ་པ་གསུམ་ད་གང་རུང་ཅིག་གི་འཁྲུངས་སྐར་དུས་ཆེན་འདྲ་བོ་དེ་འདྲའི་བརྩི་སྲུང་ཅིག་གནང་གི་ཡོད་པ་ཡིན་ན་དཔེ་མ་སྲིད་པའི་ཡང་གཟི་བརྗིད་ཆེན་པོ་དེ་དཔེ་ཡག་པོ་ཅིག་ཡོང་ས་རེད་འདྲ་ང་རང་དེ་འདྲ་བོ་དྲན་གྱི་ཡོད། ད་ང་རང་གིས་དང་པ་བརྒྱབ་ན་ཆོས་རྗེ་ཁྲི་སྲོང་ལྡེ་བཙན་དྲན་གྱི་འདུག་གང་ཡིན་ཟེར་ན་ད་ད་གིན་དགེ་བཤེས་ལགས་ཀྱིས་གསུངས་སོང་། ང་ཚོ་ལྷོ་ཁ་ཡི་འབྲེལ་བ་འདུག་ག་དེ་ཡིན་དུས་དེ་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དུ་ཆོས་རྗེ་ཁྲི་སྲོང་ལྡེ་གཙུག་ལག་ཁང་བཞེངས། རྒྱ་གར་འཕགས་པའི་ཡུལ་ནས་གུ་རུ་རིན་པོ་ཆེ། ཨ་ནི་མཁན་ཆེན་ཞི་བ་འཚོ། པཎ་ཆེན་བི་མ་མི་ཏྲ་ལ་སོགས་པ། རྒྱ་གར་གྱི་དེ་ནས་པཎ་གྲུབ་108་དེ་དེ་ནས་ང་རང་ཚོ་བོད་ཀྱི་ལོ་ཙཱ་བ་ལ་སོགས་པ་དང་ལྷན་དུ་འཛོམས་ནས་དེ་ད་ལྟ་དེ་ནས་ཁ་སང་ང་རང་ཚོ་མཇལ་བསྡད་ཡོད་པ་གི་བཀའ་འགྱུར་པོ་ཏི་100་ལྷག་ཙམ་གྱི་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་ཕལ་ཆེ་བ་དེ་ད་ཆོས་རྗེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་དེ་ནས་བསྒྱུར་ཞུས་སྒོ་ནས་གཏན་ལ་ཕབ་ནས། ད་དེ་བྱུང་བ་རེད་པ། དེ་ག་ནང་བཞིན་དེ་ནི་སྲིད་ཕྱོགས་ནས་ཡིན་ན་ཅིག་དཔེ་མ་སྲིད་ཁྲི་སྲོང་ལྡེ་བཙན་སྐབས་དཔེ་མ་སྲིད་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་ས་རེད། དེ་ཡིན་དུས་དེ་ཁྲི་སྲོང་ལྡེ་བཙན་གྱི་ཅིག་སྐུའི་འཁྲུངས་སྐར་དུས་ཆེན་འདྲ་བོ་དེ་འདྲའི་འདྲ་བོ་བརྩི་སྲུང་ཅིག་ད་རབ་བྱུང་ན་གཞུང་འབྲེལ་གྱི་ཐོག་ནས་དེ་འདྲ་ཅིག་ཡོད་ན་གང་མིན་ཚེ་ཡག་པོ་དཔེ་རྟེན་འབྲེལ་ཕུན་སུམ་ཚོགས་པ་ཡག་པོ་ཡོད་ས་རེད་ང་རང་དེ་འདྲའི་འདྲ་བོ་དྲན་གྱི་འདུག་དེ་ང་རང་ཚོ་རྒྱལ་དབང་ཐམས་ཅད་མཁྱེན་པས་ཡང་ཐེངས་པ་ཁ་ཤས་བཀའ་གནང་སོང་ང་། རྒྱལ་དབང་ཐམས་ཅད་མཁྱེན་པ་ཁོང་ཡང་དེ་ཁྲི་སྲོང་ལྡེ་བཙན་གྱི་བག་ཆགས་ཐུགས་ལ་དཔེ་གསལ་པོ་དྲན་གྱི་འདུག་ཟེར་དེ་འདྲ་གསུངས་སོང་། དེ་ཡིན་དུས་འདི་གཅིག་འདི་ང་རང་གི་ད་བསམ་འཆར་ཙམ་ཞུས་པ་རེད། ད་སེམས་ནང་མ་སེམས་མཁས་དབང་རྣམ་པ་ཚོ་ཡང་གཟིགས་ཞིབ་གནང་ནས་ཐག་གཅོད་བྱས་ན་འགྲིག་གི་རེད་པ་ལ། འདི་ང་རང་གི་བསམ་འཆར་ཙམ་ཞུས་བཞག་པ་ཡིན། དེ་མཐའ་དོན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་དེ་ནི་ངུར་སྨྲིག་འཛིན་པའི་ད་རྣམ་པ་ལ་བྱོན་པ་རྒྱལ་དབང་ཐམས་ཅད་མཁྱེན་པ། དེ་ནི་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་འགྲུབ་པ་དང་། དེ་ནི་བོད་གཞིས་བྱེས་མཉམ་འཛོམས་བྱུང་ནས་ཉི་མ་གཅིག་ལ་ཡ་ག་ས་པོ་ཏཱ་ལ་གི་མདུན་ཐང་ལ་དེ་ནི་རྒྱལ་དབང་མཆོག་གི་སྐུ་མདུན་ང་ཚོ་ཚང་མ་ཡང་ཟབ་རྒྱས་ཆོས་ཀྱི་འཁོར་ལོ་ལ་ལོངས་སྤྱོད་པ་དེ་འདྲའི་ཡོང་བའི་སྨོན་འདུན་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས།